བྱིས་པ་དུས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་སློབ་ཚན་འདི་ང་ཚོ་ད་ང་རང་ཚོ་སློབ་དེབ་ནང་གི་ལེའུ་གཉིས་པ། སློབ་ཚན་19པ་བྱས། སྤྱིར་བཏང་ལེའུ་ཁོ་རང་ཚོའི་འཛིན་རིམ་གྱི་ལེའུ་བརྩི་བ་ནི་ལེའུ་གསུམ་པའི་ཡིད་ཀྱི་བདེ་བ་དེ་འགྲོ་བཞིན་པ་རེད། ད་ཁ་སང་སློབ་ཚན་བར་དུ་སྐྱབས་མགོན་རིན་པོ་ཆེ་གིས་བོད་འདི་བོད་ལ་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་ཡོད་མེད། ཕྱོགས་བཞི་ལ་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་མེད་ཅིག་གསུངས་སོང་། དེ་ནས་དེ་གཞུག་དེ་ལ་ཁྱིམ་མཚེས་དེ་དག་དང་ག་རེ་ག་རེ་འབྲེལ་བ་བྱས་ཡོད། ག་རེ་ག་རེ་དང་འབྲེལ་བ་བྱས་ཡོད་དེ་གཅིག་གསུངས་སོང་། དེ་ནས་འོག་དེ་ལ་རྒྱལ་ཁབ་ཁ་ཤས་ནང་ཆོས་གོས་དང་འབྲེལ་བ་ཡོད་པ། ཁ་ཤས་ཆུ་དང་འབྲེལ་བ་ཡོད་པ། ཁ་ཤས་སྲིད་དང་འབྲེལ་བ་ཡོད་པ་གཅིག་གསུངས་སོང་། དེ་ནས་དེ་གཞུག་དེ་ལ་ག་རེ་གསུངས་སོང་ལབ་པ་ཡིན་ན། ང་ཚོ་བོད་ག་ས་འདི་བོད་དེ་ཡུལ་གྲུ་སུ་དང་ཡང་འབྲེལ་བ་མ་བྱས་པ་བསྡད་ཡ་ལ་རྒྱུ་མཚན་གཉིས་ཡོད་རེད། དེ་གཅིག་གསུངས་སོང་། སྤྱིར་ན་འཛམ་གླིང་ནང་དུ་ནང་པའི་ཆོས་དར་ཤོས་ཡིན་གྱི་དེ་ཡིན་པ་དེ་བཤད་མི་ཤེས། ཡིན་ན་ཡང་ཆོས་དར་པོ་ཡོད། ཆོས་ལ་དཔེ་མི་སྲིད་དད་པ་ཆེན་པོ་ཡོད་རེད། བོད་ནང་ལ་དགོན་པ་དཔེ་མི་སྲིད་གྲངས་ཀ་རྒྱབ་ཐུབ། དགོན་པ་མང་དྲགས་ནས་གྲངས་ཀ་རྒྱབ་ཐུབ་ཡང་ཁག་པོ་ཡོད་རེད། དེའི་ནང་ནས་ཀྱང་བོད་ཀྱི་བོད་མི་ས་ཡ་དྲུག་གི་ནང་ནས་བརྒྱ་ཆ་10ཙམ་ཅིག་གྲྭ་པ་དང་བཙུན་མ་དང་གྲྭ་བཙུན་ཟེར་གྲྭ་པ་དང་ཨ་ནེ་ཡིན་གྱི་རེད། འོ་མདོར་བསྡུ་ན་ཆོས་སྲིད་གཉིས་ཀྱི་དབང་ཆ་ཡོད་པ་དེ་ཏཱ་ལའི་བླ་མ་གཅིག་པུ་རེད། འོ་དེ་བར་དུ་ཁ་སང་ཕྱིན་པ་རེད། ད་ཤོག་གྲངས་144དུམ་མཚམས་གཉིས་པ་འདི་མར་གཟིགས་ཨ། བཀའ་ཤག་ནང་ནམ་རྒྱུན་འཐུས་མི། ནམ་རྒྱུན་མི་བཞི་ཡོད་པ་ནས་བཀའ་ཤག་ནང་ལ་བཀའ་ཤག་ཀེ་བི་ནེཊ་ཟེར་དེ་རེད་བ། ང་ཚོ་ཨིན་ཇི་སྐད་ལ་བཀའ་ཤག་ནང་ལ་མི་བཞི་ཡོད་རེད་ལབ་པ་རེད། མི་བཞི་ཡོད་པ་ནས་གཅིག་སེར་མོ་བ་དང་སེར་མོ་ཟེར་གྲྭ་པ་གྲྭ་པ། གཅིག་གྲྭ་པ་གཅིག་གྲྭ་པ་གཅིག་གཅིག་སེར་མོ་བ་དང་གསུམ་སྐྱ་བོ་ཟེར་ན་མི་སྐྱ། གཅིག་གྲྭ་པ་དང་གཅིག་དགེ་འདུན་པ་དང་གཅིག་གསུམ་དེ་སྐྱ་བོ་རེད་ལབ་པ་རེད། བཀའ་ཤག་གི་འོག་ཏུ་ཡིག་ཚང་དང་ཡིག་ཚང་ཡོད་རེད་ལབ་རེད། ཡིག་ཚང་ནང་ནས་ཀྱང་མིང་བཏོན་ཏེ་རྩིས་ཁང་ལས་ཁུངས་གཉིས་ཡོད། རྩིས་ཁང་ལས་ཁུངས། ང་ཚོ་རྩིས་ཁང་ལས་ཁུངས་གཉིས་ཡོད་རེད། རྩིས་དང་འབྲེལ་བ་ཡོད་པའི་གི་ལས་ཀ་བྱེད་ལས་ཁུངས་གཉིས་ཡོད་རེད་ལབ་རེད། ཏཱ་ལའི་བླ་མ་ཐད་ཀར་འགོ་ཁྲིད་འོག་འགོ་ཁྲིད་བྱེད་པའི་ཡིག་ཚང་ལ་གཙོ་བོ་སེར་མོ་བ་ཞིག་དཔེར་ན་སྔོན་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་ཐད་ཀར་འོག་ལ་ཡོད་མཁན་གྱི་ཡིག་ཚང་དེ་སྐུ་སྒེར་ཡིག་ཚང་ཟེར་དགོས་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་སྐུ་སྒེར་གྱི་ཡིག་ཚང་དེ་ལ་དགའ་ལྡན་ཕོ་བྲང་ཟེར་དགོས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐད་ཀར་འབྲེལ་བ་ཡོད་པའི་གི་དེ་ག་ལ་སྐུ་སྒེར་ཡིག་ཚང་ཟེར་དགོས། འོ་དེ་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འོག་འགོ་ཁྲིད་འོག་ལ་ཡོད་མཁན་གྱི་འགོ་ཁྲིད་འོག་བྱེད་པའི་གི་ཡིག་ཚང་གཙོ་བོ་དེ་མི་གྲྭ་པ་བཞི་ཡོད་རེད། སེར་མོ་བ་སང་གྲྭ་པ་བཞི་ཡོད་རེད་ལ། སྐྱབས་མགོན་རིན་པོ་ཆེ་ཁོང་རང་གི་ཐད་ཀར་འཛིན་ལྟ་རྟོག་འོག་ལ་ཡོད་མཁན་གྱི་ཡིག་ཚང་ནང་ལ་མི་བཞི་ཡོད་རེད། མི་བཞི་ཆ་གྲྭ་པ་རེད། དགེ་འདུན་པ་རེད་ལབ་རེད། ཁོང་ཚོ་ཆོས་ཕྱོགས་ཀྱི་ཁོང་ཚོ་ཆོས་ཕྱོགས་ཀྱི་ལས་དོན་འགན་འཁུར་བྱེད་ཅིང་། ད་དེ་ལྟ་བུ་སྐྱབས་མགོན་རིན་པོ་ཆེ་རེད། ཡིག་ཚང་ནང་ཡོད་མཁན་གྱི་ཡིག་ཚང་ནང་ཡོད་མཁན་གྱི་དགེ་འདུན་པ་བཞི་དེ་གི་ཕྱག་ལས་ལྟེ་བ་དེ་ཆོས་དང་འབྲེལ་བའི་གི་ལས་ཀ་ཤ་སྟག་བྱས་རེད་ལབ་རེད། རྩིས་ཁང་ངམ་ནོར་སྲིད་ལས་ཁང་། རྩིས་ཁང་ཟེར་ན་ནོར་སྲིད་ལས་ཁང་། རྩིས་ཁང་ངམ་ཟེར་ན་སྦྲགས་མ་རེད། རྩིས་ཁང་ངམ་ནོར་སྲིད་ལས་ཁུངས་དེ་སྐྱ་བོ་བཞི་ཡོད། རྩིས་ཁང་ནང་ལ་ཡང་ན་ནོར་སྲིད་ལས་ཁུངས་ནང་ལ་སྔ་མ་སོ་ད་ག་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་པའི་གི་ལས་ཀ་བྱེད་མཁན་གྱི་ལས་ཁུངས་ནང་ལ་མི་སྐྱ་བོ་མི་སྐྱ་བཞི་ཡོད་རེད་ལབ་རེད། ཁོང་ཚོ་སོ་ཆོས་དོན་མིན་པའི་ལས་དོན་རྣམས་བྱེད་ཀྱི་རེད་འདུག་ད་སྐྱབས་མགོན་རིན་པོ་ཆེ་ཐད་ཀར་འོག་ལ་ཡོད་མཁན་གྱི་བཀའ་ཁ་འོག་ལ་ཡོད་མཁན་གྱི་ཡིག་ཚང་ནང་ལ་མི་ག་ས་དགེ་འདུན་པ་བཞི་བྱས། དགེ་འདུན་པ་བཞི་དེ་གི་ཆོས་ཁོ་ན་གི་ཆོས་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་ཡ་བྱས། ད་དེ་འོག་ཏུ་རྩིས་ཁང་ཡང་ན་ནོར་སྲིད་ལས་ཁུངས་ནང་ལ་མི་སྐྱ་བོ་བཞི་ཡོད་རེད། མི་སྐྱ་བོ་བཞི་གིས་རྩིས་ཀྱི་ལས་ཀ་མ་གཏོགས་ཁོང་ཚོ་ཆོས་དོན་ཆོས་དང་འབྲེལ་བའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་འདུག་ཁོང་ཚོ་ཆོས་དོན་མིན་པའི་ལས་དོན་རྣམས་ཇི་སྲིད་ཀྱི་ལས་ཁུངས་དེ་བྱེད་ནོ་ད་བྱེད་ཀྱི་རེད་ལབ། སྲིད་གཞུང་ཚང་མར་དགོས་པའི་ལས་ཁུངས། སྲིད་གཞུང་ཚང་མར་དགོས་པའི་ལས་ཁུངས་ཕྱི་སྲིད། ད་ལྟ་ལས་ཁུངས་ལ་ཕྱི་ལོགས་འབྲེལ་བ་བྱེད་ཀྱི་ཕྱི་སྲིད་ལས་ཁུངས་བྱས། སོ་ནམ་པ་ཞིང་སོ་ནམ་པ་བྱས། ཞིང་པ་བྱས། སོ་ནམ་པ་སོ་ཞིང་པ་བྱས། ས་ན་རོ་སོ་ན་མ་སོ་ནམ་ཞིང་པར་ད། ཁྲལ་བསྡུ་ཁྲལ་བསྡུ་ལས་ཁུངས། སོ་ཞིང་བདག་ལ་ལྟ་རྟོག་བྱེད་མཁན། ཁྲལ་བསྡུ་མཁན། སྦྲག་ཏར། ཨོ་སྦྲག་ཟེར་དུས་ཡི་གེ་རེད་བ། ཏར་ཟེར་ན་ང་ཁ་པར་བཏང་ཡ་དེ་རེད་བ། སྦྲག་ཏར་བྱས། སྲུང་སྐྱོབ་པ། སྲུང་སྐྱོབ་ད་སྐོར་སྲུང་བུ་ལ་ང་ཚོ་ཨིན་ཇི་སྐད་ལ་པུ་ལུ་སི་ཟེར་དོ། དམག་སྒར་དམག་མི་སོགས་ཡོད་ཅིང་ཟེར་ལབ་རེད། སྲིད་གཞུང་ཚང་མ་འགོ་ཁྲིད་ལས་ཁུངས་ཟེར་ལས་ཁུངས་ནང་ཕྱི་སྲིད་ཡོད་རེད། ཕྱི་དང་ཕྱི་ལོགས་འབྲེལ་བ་བྱེད་མཁན། སོ་ནམ་པའི་ཞིང་པ་ལ་ལྟ་རྟོག་བྱེད་མཁན་སོ་ནམ་པ་བྱས། དེ་ནས་ཁྲལ་བསྡུ་མཁན་བྱས། ཁྲལ་ཟེར་ན་ཊེག་སི་ལབ་རོ། སྦྲག་ཟེར་ན་པར་པོ་ང་ཚོ་ཡི་གེ་བཏང་ཡ་དང་ཏར་བཏང་ཡ་དང་སྲུང་སྐྱོབ། རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམག་མི། སྲུང་སྐྱོབ་ཁང་དམག་སྒར་སོགས་ཡོད་ཅིང་ལབ་རེད། ལས་ཁུངས་སོ་སོའི་འགོ་འཛིན་གཉིས་རེ་ག་ས་མི་གཉིས་གསུམ་རེ་ཡོད་འདུག་དེ་ག་ཕ་ག་ནང་ལ་ཕྱི་སྲིད་ལས་ཁུངས་ཡིན་ན་རེད། སོ་ནམ་པའི་ལས་ཁུངས་ཡིན་ན། ཁྲལ་བསྡུ་ལས་ཁུངས་ཡིན་ན་རེད། སྦྲག་ཏར་ལས་ཁུངས་ཡིན་ན། སྲུང་སྐྱོབ་ལས་ཁུངས་ནང་ལ་གར་སོང་ལས་ཁུངས་ནང་ལ་འགོ་འཛིན་དེ་ག་ས་མི་གཉིས་ནས་གསུམ། ཁ་ཤས་ལ་གཉིས། ཁ་ཤས་ལ་གསུམ་ཡོད་རེད་ལབ་རེད། ཁྲིམས་དཔོན་གཙོ་བོ་གཉིས་ཡོད། ཁྲིམས་དཔོན། ཁྲིམས་དཔོན་དང་ཁྲིམས་ཐག་བཅད་མཁན། ག་ས་ཇཇ་ཟེར་མ་རེད། འོ་དེ་ཁྲིམས་དཔོན་གཙོ་བོ་གཉིས་ཡོད། གྲོང་ཁྱེར་སོ་སོའི་ཁྲིམས་ཁང་ནང་ཁྲིམས་དཔོན་གཉིས་རེ་ཡོད། ད་ ད་ཕ་གི་ལྷ་སའི་དབུས་ལ་བསྡད་མཁན་གྱི་ཁྲིམས་ཁང་ག་ཟེར། ཁྲིམས་ཁང་གཙོ་བོ་ནང་ལ་ཁྲིམས་དཔོན་གཉིས་ཡོད་རེད་ལ། ད་གྲོང་ཁྱེར་སོ་སོ་ནང་ད་གྲོང་ཁྱེར་མང་པོ་ཡོད་རེད། བོད་ལ་གྲོང་ཁྱེར་མང་པོ་ཡོད་པ་སོ་སོ་གི་ཁྲིམས་ཁང་ནང་ལ་ཡང་ཁྲིམས་དཔོན་གཉིས་རེ་ཡོད་རེད་གསུང་གི་རེད། བོད་ཀྱི་ཚོགས་ཆེན་ཚོགས་སྟངས་ལ་རིགས་མི་འདྲ་བ་གསུམ་ཡོད། བོད་ནང་ལ་ཚོགས་ཆེན་ཚོགས་སྟངས་དེ་ལ་ཚོགས་འདུ་ཚོགས་འདུ་ཆེན་པོ་ཚོགས་སྟངས་དེ་ལ་མི་འདྲ་བ་གསུམ་ཡོད་རེད་ལབ་རེད། ཆུང་ཤོས་ཟེར་ད་གསུམ་ཡོད་པ་ནང་ན་ཆུང་ཤོས་ནི་མུ་མཐུད་རྒྱུན་ཚོགས་ཡང་ཡང་བྱེད་ཅིང་། ཚོགས་འདུ་ཚོགས་ཆེན་ཚོགས་སྟངས་ལ་གསུམ་ཡོད་པའི་ནང་ནས་ཆུང་ཤོས་དེ་མུ་མཐུད་ནས་ཡང་ཤི་ཡང་ཟེར་ཡང་ཡང་ཡང་མང་པོ་ཐེངས་མང་པོ་ཚོགས་ཀྱི་རེད་ལབ་རེད། དེ་ཡི་ནང་ས་ཆུང་ཤོས་དེ་ནང་ལ་ཡིག་ཚང་རྩིས་ཁང་གི་དཔོན་རིགས་བརྒྱད་དང་ལ། དེ་མིན་མཐོ་རིམ་མི་སྣ། ལྷ་སའི་ཉེ་འཁོར་དགོན་ཆེན་གསུམ་གྱི་སྐུ་ཚབ་བཅས་ཁྱོན་མི་20་ཡོད་ས། ད་ཚོགས་འདུ་དེ་བ་ལ་ཚོགས་འདུ་ཆུང་མུ་མཐུད་ནས་ཡང་ཡང་ཚོགས་བསྡད་མཁན་གྱི་དེ་ནང་ལ་ཚོགས་མི་སུ་སུ་ཡོད་ས་ལབ་པ་ཡིན་ན། དེའི་ནང་ལ་ཡིག་ཚང་རྩིས་ཁང་གི་དཔོན་རིགས་བརྒྱད། ཡིག་ཚང་དང་རྩིས་ཁང་ནང་ལས་ཀ་བྱེད་དཔོན་རིགས་བརྒྱད་བྱས། དེ་མིན་པ་མཐོ་རིམ་མི་སྐྱ་ག་ས་འདི་དཔོན་པོ་ཆེ་བ་མི་སྐྱ་སྐྱ་བོ་མི་སྣ་བྱས། ལྷ་སའི་ཉེ་འཁོར་གྱི་དགོན་པ་གསུམ་སེ་ར་འབྲས་སྤུངས་དགའ་ལྡན་གསུམ་གྱི་སྐུ་ཚབ་བཅས་ཁྱོན་མདོར་བསྡུ་བ་ཡིན་ན་ཚོགས་འདུ་ཆུང་ཤོས་དེ་ལ་ཡང་ཡང་ཚོགས་མཁན་དེ་ཚོགས་འདུ་ཆུང་ཤོས་དེ་ལ་ཚོགས་འདུ་ཆུང་ཤོས་དེ་ལ་མི་གྲངས་སུ་ཟེར་མི་གྲངས་20་ཡོད་རེད་ལབ་རེད། ཚོགས་འདུ་དཀའ་ངལ་འདི་ག་ས་ཚོགས་འདུ་འདི་ཡི་དཀའ་ངལ་རིགས་གོ་བསྡུར་བྱ་རྒྱུ་ཡོད་ཚེ་འཐུས་མི་30། ད་ཚོགས་ཐེངས་གཉིས་པ་དེ་མུ་མཐུད་ཚོགས་ཡོད་དེ་30་འདུག་ཨ། ད་ཚོགས་འདུ་འདི་དཀའ་ངལ་ད་ཚོགས་འདུ་ཆུང་ཆུང་ནང་ལ་དཀའ་ངལ་ཐག་བཅད་མ་ཐུབ་པ་ཞིག་བྱུང་སོང་ན་དཀའ་ངལ་གོ་བསྡུར་བྱ་རྒྱུ་ཚེ་འཐུས་མི་30་ལྷག་ཡོད་པའི་ཚོགས་འདུ་ཞིག་འདུག་ག། ད་ཚོགས་འདུ་གཉིས་པ་དེ་ལ། དང་པོ་རྒྱུན་དུ་ཚོགས་ཀྱི་དེ་ཚོགས་མི་10་ཚོགས་འདུག་ཨ། ཚོགས་མི་ད་དེའི་ནང་ལ་ཚོགས་འདུ་ཆུང་ཆུང་ནང་ལ་དཀའ་ངལ་ཐག་གཅོད་མ་ཐུབ་པའི་གི་ཚོགས་འདུ་དེ་ལས་བརྩིས་ཏེ་ཆེ་ཚད་ཆེ་བ་ཚོགས་དགོས་བྱུང་སོང་ན་མི་30་ཡོད་པའི་གི་ཚོགས་འདུ་ཚོགས་ཀྱི་རེད་ལབ་རེད། ཡོད་པའི་ཚོགས་འདུ་ཞིག་གོ་བསྡུར་བྱེད། དཔེར་ན་ཆ་བཞག་པ་ཡིན་ན། དོན་དག་ཆེན་པོ་དེ་འདི་ཏཱ་ལའི་བླ་མ་ཡང་སྲིད་གཏན་འཁེལ། ག་ས། གཏན་འཁེལ་སོགས་ཀྱི་དོན་གལ་ཆེན་པོ་རིགས་འཐུས་མི་400། ད་ཚོགས་འདུ་གསུམ་ཡང་ཚོགས་འདུ་དེ་ལས་ཀྱང་ཆེ་ཚོགས་སོང་ན། དཔེར་ན་ཚོགས་འདུ་དེ་ནང་ལ་ཐག་གཅོད་ཆེན་པོ་ག་རེ་སོང་ལབ་ཡིན་ན། སྐྱབས་མགོན་སྐུ་ན་13་པ་ཆེན་པོ་མྱ་ངན་འདས་ནས་14་ཆེན་པོ་གི་ཡང་སྲིད་རྩད་གཅོད་སྐོར་ཡིན་པ་ཡིན་ན་ཚོགས་འདུ་དཔེ་རྒྱ་ཆེན་པོ་རེད་བ། འོ་དེ་འདྲའི་སྐབས་ལ་རེད། དཔེར་ན་ཏཱ་ལའི་བླ་མ་ཡང་སྲིད་གཏན་འཁེལ་སོགས་ཀྱི་དོན་གལ་ཆེན་པོའི་རིགས་འཐུས་མི་400་ཙམ་ཡོད་པའི་ཚོགས་ཆེན་འཚོགས་དགོས་ཤིང་། དང་པོ་དེ་འཐུས་མི་20་འདུག་བ། དེ་ལས་དེ་ཆེ་བ་དེ་འཐུས་མི་30་འདུག་བ། ད་ཚོགས་འདུ་ཆེ་ཤོས་དེ་ལ་ཕལ་ཆེར་འཐུས་མི་400་ཙམ་ཚོགས་ཏེ་འཚོགས་དགོས་ཤིང་། ཚོགས་ཆེན་དེར་གཞུང་གི་དཔོན་རིགས་ལས་བྱེད་ཡོངས་རྫོགས་དང་། ད་ཚོགས་འདུ་ཆེ་ནང་ལ་མི་400་ཙམ་ཡོད་པའི་གི་ཚོགས་འདུ་དེ་ནང་ལ་སུ་སླེབས་དགོས་ཟེར་ལབ་པ་ཡིན། སུ་ཕེབས་ཟེར་ལབ་ན་གཞུང་གི་དཔོན་རིགས་ལས་བྱེད་ཡོངས་རྫོགས་དང་། ད་བོད་གཞུང་གི་ལས་བྱེད་ཡོངས་རྫོགས་དང་། སྔར་སྲོལ་དཔོན་རིགས་མིན་པ་ག་ས། སྔར་སྲོལ་དཔོན་རིགས་ག་ས། དཔོན་རིགས་མིན་པ་ཚོ་ཡང་ད་དཔོན་རིགས་མིན་པ་ཚོ་ཡང་ད་འབྲེལ་བ་ཡོད་པ་དེ་འདྲ་ཡོང་དགོས་ཟེར་བ། འོ་དེ་རེད། ད་ཚོགས་འདུ་དང་ཚོགས་འདུ་སོགས་ཧ་སོང་། དང་པོ་དེ་རྒྱུན་དུ་ཚོགས་ཡས་དེ་ལ་མི་10་བྱས། དེ་མི་རྒྱུན་དུ་ཚོགས་ཡས་མི་10་དེ་གི་ཐག་གཅོད་བྱེད་མ་ཐུབ་པ་ནི་མི་20་ཚོགས། མི་20་དང་མི་20་གི་ཡང་ད་མི་20་ཡང་དང་དུ་དེ་ལས་ཀྱང་ཚོགས་འདུ་བྱས་དཔེར་ན་དོན་གནད་ཆེན་པོ་དེ་འདྲ་ཡིན་མིན་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་རྩད་གཅོད་སྐོར་དེ་འདྲའི་ཚོགས་འདུ་ཚོགས་དགོས་ཡོད་ན་མི་འཐུས་མི་400་བྱས་པའི་ཚོགས་འདུ་དེ་ཚོགས་དགོས། ཚོགས་འདུ་ཚོགས་སྟངས་གསུམ་དེ་འོ་དེ་ཡིན་ས་རེད་ཕལ་ཆེར། ང་ཚོའི་སྤྱི་ཚོགས་ཀྱི་རྣམ་པ་ནི། བོད་མི་སྤྱི་ཚོགས་ཀྱི་རྣམ་པ་དེ་སྤྱི་ཚོགས་ག་འདྲས་སུ་ལབ་པ་ཡིན་ན། དགོན་ཁག་ཚོས་ཕུད་པའི་ས་བདག་གྲལ་རིམ་གྱི་ལུགས་སྲོལ་ལྟ་བུ་རེད་ལབ་རེད། དགོན་པ་ཕུད་པའི་ས་བདག་གྲལ་རིམ་ཟེར་བའི་སྒང་ལ་ས་ཡི་བདག་པོ་བྱེད་པ་ཡིན་ན་ཁོང་རང་རིམ་པས་ས་ཡི་བདག་པོ་དེ་ཕ་ཡི་མི་རབས་མི་རབས་བདག་པོ་རྒྱབ་འགྲོ་དེ་ཡིན་གྱི་རེད་པ། ཡིན་ས་གྲོང་གསེབ་དང་དཔོན་རིགས་ཚོའི་བར་ལ་ས་རྒྱུ་ནོར་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་འདུག། གྲོང་གསེབ་དང་དཔོན་རིགས་ཚོའི་བར་ལ་དཔོན་རིགས་དེ་ཚོ་དཔེ་མི་སྲིད་ཀྱི་ཕྱུག་པོ་བྱས། གྲོང་གསེབ་དེ་ཚོ་དཔེ་མི་སྲིད་ཀྱི་སྐྱོ་པོ་ཁྱད་པར་ཆེན་པོ། དབུལ་ཕྱུག་ཟེར་དུས་སྒང་ལ་དབུལ་པོ་དང་དབུལ་ཟེར་ན་སྐྱོ་པོ་ཟེར་བ། ཕྱུག་ཟེར་ན་ཕྱུག་པོ་དང་སྐྱོ་པོ་གཉིས་བར་ལ་དཔེ་མི་སྲིད་ཀྱི་ཁྱད་པར་ཆེན་པོ་ཡོད་རེད་ལབ་རེད། དཔོན་རིགས་སུ་ཚུད་པ་ལ་ད་བོད་གཞུང་གི་ལས་བྱེད་དཔོན་རིགས་སུ་ཚུད་པ་ལ་དཀའ་ཚེགས་ཡོད་ཀྱང་ཟེར་ཡོང་མི་སྲིད་པ་མིན། སྤྱིར་བཏང་བོད་གཞུང་གི་དཔོན་རིགས་ལ་ཚུད་ཡག་ལ་ཁག་པོ་ཡོད་རེད། ཡིན་ན་ཡང་མ་སྲིད་པ་དེ་འདྲ་མ་རེད་ལབ་རེད། མ་སྲིད་སྤྱིར་བཏང་བོད་གཞུང་གི་དཔོན་པོ་ཆགས་ཡག་ལ་ཁག་པོ་ཡོད་རེད། ཡིན་ན་རྩ་བ་ཉིད་ནས་མ་སྲིད་པ་དེ་མི་སྲིད་པ་དེ་འདྲ་མ་རེད་གསུངས་རེད། དཔེར་ན་དམག་མི་ཞིག་ནས་བྱས་རྗེས་ཆེན་པོ་ཞིག་བྱུང་ན་དེ་ལ་གོ་མིང་དང་། ས་གདན་སྤྲོད་སྲོལ་ཡོད། དཔེར་ན་དམག་མི་མི་མང་དཀྱུས་མ་གཅིག་གི་དམག་མི་འཛུལ་ནས་ཁོ་གིས་བྱས་རྗེས་ཆེན་པོ་བཞག་སོང་ན་དེ་ལ་གོ་གནས་ཀྱི་མིང་དང་ས་དེ་ས་སྤྲད་ཡག་ས་ཆ་ཞིང་ས་དང་ཁང་པ་རྒྱག་ས་འོ་དེ་སྤྲོད་སྲོལ་དེ་འདྲ་ཡོད་རེད་ལབ་རེད། དེ་གཉིས་ནི་མི་རྒྱུད་དུ་ག་ས་ད་ཕ་གི་ནང་ལ་ག་ས་གོ་གནས་ཐོག་ནས་གོ་གནས་གོ་མིང་ཡིན་མ་རེད། ས་དེ་བོད་གཞུང་གི་ས་ཆ་སྤྲད་སོང་ན་འོ་དེ་ས་ཆ་དེ་ཁོ་རང་གི་མི་རབས་མི་རབས་ནས་བུ་ཡི་བུ་ཡི་པ་བའི་པ་ད་བུ་མུ་མཐུད་ཚང་མ་དག་འགྲོ་གི་རེད་ལབ་རེད། མི་རྒྱུད་དུ་དག་པའི་ལམ་སྲོལ་ཞིག་རེད། ད་བོད་གཞུང་གིས་ས་ཆ་གནང་པ་ཡིན་ན་ཡང་གནང་ཚར་བའི་རྗེས་ལ་ཁོ་རང་གི་བུ་ཁོ་རང་གྲོངས་པའི་རྗེས་ལ་བུ་བུ་དང་བུའི་བུ་དང་མི་རྒྱུད་འདི་སོ་སོ་བདག་པོ་བརྒྱབ་འགྲོ། འོན་ཀྱང་ཕྱོགས་གཞན་ཞིག་ནས་དགོན་ཁག་གི་ལས་སྣེ་དང་སེར་མོ་བའི་དཔོན་རིགས་ཚོའི་གོ་གནས་འགྲོ་སྟངས་ནི་མང་གཙོ་དང་མཐུན་པ་ཡིན། ད་ཡིན་ན་ཡང་ས་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོ་དགོན་པ་ཁག་གི་ལས་བྱེད་དང་སེར་མོ་བའི་དཔོན་རིགས་ཚོའི་གི་འགྲོ་སྟངས་དེ་མང་གཙོ་དང་མཐུན་པ་རེད་ལ། ད་དཔེར་ན་ད་དེ་མང་གཙོ་མཐུན་པ་ཡིན། ད་གང་ཟེར་ན་བུ་ཕྲུག་ཅིག་བོད་མི་དཀྱུས་མ་ཅིག་བུ་ཕྲུག་བོད་པའི་ཕྲུ་གུ་ཅིག་བུ་ཕྲུག་ཅིག་སྤྱི་ཚོགས་གྲལ་རིམ་ག་འདྲ་ཞིག་ཡིན་ན་ཡང་དགོན་པར་ཞུགས་ཆོག་ཅིང་འདུག་བོད་པའི་ཕྲུ་གུ་ཞིག་ཡིན་པ་ཡིན་ན་གང་སྤྱི་ཚོགས་གྲལ་རིམ་ག་འདྲ་ཞིག་ཡིན་པ་ཡིན་ན་རིགས་རུས་པ་ལྟ་ཡ་ལྟ་མི་དགོས་པ་བྱས་འཛུལ་ཆོག་གི་ཡོད་རེད་ཟེར། འཛུལ་བ་ཙམ་མ་ཡིན་པ་དེ་ཡི་གོ་གནས་འཕར་ཚད་ནི་རང་ཉིད་ཀྱི་ཤེས་ཡོན་ཡར་རྒྱས་ལ་འགྲོ་སྟངས་ལ་རག་ལུས་རེད་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། འོ་ན་དགའ་ལྡན་ཁྲི་ལ་ཐེམ་སྐས་མེད་ཟེར། བོད་དེ་དམངས་གཙོའི་སྔོན་མ་བསྟན་གྱི་ཡོད་རེད་བ། ཞིང་པའི་བུ་གཅིག་གིས་གདན་ས་ཁག་ལ་འཛུལ། གདན་ས་འཛུལ་ནས་དཔེ་ཆ་སློབ་སྦྱོང་བྱས། དཔེ་ཆ་སློབ་སྦྱོང་བྱས་ནས་དཔེ་མི་སྲིད་དགའ་ལྡན་ཕ་གི་དཔེ་ཆ་མཁས་པ་ཆགས་ནས་དགའ་ལྡན་ཁྲི་པ་ལ་ཕེབས་ཐུབ་ཀྱི་ཡོད་རེད། འོ་དེ་དམངས་གཙོ་ཡིན་པ་དེ། དཔོན་ག་ས་བཀའ་ཤག་བཀའ་བློན་གྱི་སྤུ་གུ་གཅིག་དང་ཞིང་པའི་སྤུ་གུ་གཅིག་གཉིས་ཆ་མཉམ་དུ་ལ་འཛུལ། དགོན་པ་ནང་ལ་གཉིས་ཆ་དཔེ་ཆ་སློབ་སྦྱོང་བྱས། དཔེ་ཆ་སློབ་སྦྱོང་བྱས་ནས་ཞིང་པའི་སྤུ་གུ་དེ་དཔེ་མི་སྲིད་དགའ་ལྡན་ཁྲི་པ་ཆགས། ཕ་གི་དཔོན་པོ་གི་ཕྲུ་གུ་དེ་ཕ་དགའ་ལྡན་ཁྲི་པ་མ་ཆགས་ལྷག་བསྡད་དེ་འདྲ་ཡོད་རེད་བ། འོ་དེ་ག་རེ་བསྟན་གྱི་སོང་ལབ་པ་ཡིན་ན་སྔོན་མ་བོད་ནང་ལ་སྔོན་མ་ནས་དམངས་གཙོ་ཡོད་པ་དེ་བསྟན་གྱི་ཡོད་རེད་ལབ་རེད། དཔེར་ན་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། འོ་དེ་ཏག་ཏག་འདི་གསུང་གི་ཡོད་རེད། དེ་ལྟར་བུ་ཕྲུག་གི་སྤྱི་ཚོགས་གྲལ་རིམ་ག་འདྲ་ཞིག་ཡིན་ན་ཡང་དགོན་པར་ཞུགས་ཆོག་ཅིང་ཟེར། དེའི་གོ་གནས་འཕར་ཚད་ནི་རང་ཉིད་ཤེས་ཡོན་ཡར་རྒྱས་འགྲོ་སྟངས་ལ་རག་ལུས་ཟེར། བླ་མ་ཆེ་ཁག་ཚོས་ཡང་སྐྱེད་སྲིང་འཛིན་སྟངས་དེ་མང་གཙོ་དང་མཐུན་པ་ལྟ་བུ་འདུག་ཟེར། སྐྱབས་མགོན་རིན་པོ་ཆེ་ལྟ་བུ་གྱུར་པའི་སྐྱབས་མགོན་རིན་པོ་ཆེ་མཚོན་པའི་གི་བླ་མ་ཆེ་ཁག་དེ་ཚོ་སྐུ་སྐྱེ་འཁྲུངས་པའི་སྐབས་ལ་སྐྱེས་པ་འཁྲུངས་པའི་སྐབས་ལ་སྤྲུལ་སྐུ་འཁྲུངས་པའི་སྐབས་ལ་དཔེ་མི་སྲིད་ཀྱི་དམངས་གཙོ་དང་འདྲ་བོ་ཞེ་པོ་ཡོད་རེད་ཟེར་ལབ་པ་འདི། བླ་མ་ཆེ་ཁག་ཚོའི་སྐྱེ་སྲིད་ཡང་སྲིད་འཛིན་སྟངས་དེ་སྐྱེ་འཁྲུངས་སྟངས་དེ་མང་གཙོ་ཆ་དང་མཐུན་པ་སྟོན་ཞིང་ཟེར། སྤྲུལ་སྐུ་ཚོ་ཕལ་ཆེ་བ་མི་ཚང་དབུལ་པོ་ནང་ལ་སྐྱེ་བ་སོ། སྤྲུལ་སྐུ་མ་སྐྱབས་མགོན་རིན་པོ་ཆེ་གཙོ་བོ་གྱུར་པའི་བླ་མ་ཆེ་ཁག་མང་ཆེ་མི་མང་སྐྱོ་པ་མི་ཚང་ཕྱུག་པོ་ནང་ལ་འཁྲུངས་ཀྱི་ཡོད་མ་ཟད་མི་མང་སྐྱོ་པོ་ནང་དེ་འཁྲུངས་ཀྱི་ཡོད་རེད་ལ་རེད། སྤྲུལ་སྐུ་སོང་དོ། དཔེར་ན་ཆ་བཞག་ན་འདི་དཔེར་ན་ཏཱ་ལའི་བླ་མ་སྐུ་ཕྲེང་13པ་ལྟ་བུ་རེད། སྐུ་ཕྲེང་13པ་ལྟ་བུ་ནང་ཚང་དཔེ་མི་སྲིད་ནང་མི་ཕལ་པ་ཅིག་ནང་མི་སྐྱོ་པོ་ཅིག་ནང་འཁྲུངས་ཡིན་ས་རེད་བ། དེར་བརྟེན་ཟེར་ང་ལྟ་བུའི་ཁྱིམ་ཚང་དབུལ་པོ་ནས་ཡོང་བའི་རིགས་ཀྱང་ཆོས་ཕྱོགས་ནས་གནས་སྟངས་མཐོན་པོ་འགྲོ་སྟེ། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ད་ལྟ་སྐུ་ཕྲེང་14པ་ཆེན་པོ་སྟག་འཚེར་ནང་ལ་ཞིང་པ་སོ་ནམ་པའི་ཞིང་པ་ཅིག་གི་ནང་འཁྲུངས་པ་རེད་བ། ཞིང་པ་ཅིག་གི་ནང་འཁྲུངས་ནས་སྐྱབས་མགོན་རིན་པོ་ཆེ་ད་སྤྱན་རས་གཟིགས་རྣམ་སྤྲུལ་རེད་བ། དེ་མེད་པ་ཅིག་ཀྱང་གར་སོང་ཟེར་ལ་དེ་ལྟ་བུ་དཔེར་ན་ཞིང་པ་ཉམ་ཆུང་ཆུང་དེ་ཞིང་པའི་ཉམ་ཆུང་ཅིག་གི་ནང་ཚང་འཁྲུངས་བསྡད་མཁན་གྱི་དེ་ལྟ་བུ་བུ་ཅིག་ཡིན་པ་ཡིན་ན་སློབ་སྦྱོང་བྱས་སོང་ན་ད་ཕ་དགའ་ལྡན་ཁྲི་པ་ལ་སོགས་པ་ད་སྐྱབས་མགོན་རིན་པོ་ཆེ་ད་སྐུ་སྤྱན་རས་གཟིགས་རྣམ་སྤྲུལ་བ་དེ་ཕེབས་ཆོག་གི་ཡོད་རེད་ལབ་རེད། ངས་དངོས་ཡོད་ཀྱི་ལོ་རྒྱུས་ཤོད་སྐབས་མི་འདོད་བཞིན་དུ་འདས་ཚིག་འཇོག་དགོས་བྱུང་ཞེས་ཟེར། དེ་ནི་དེང་དུས་བོད་ནང་བཙན་འཛུལ་དྲག་པོ་ཞིག་བྱུང་སྟབས་ཟེར་དགོན་པ་ཁག་ཚོར་སྔར་བཞིན་གནས་ཡོད་མེད་དང་ཟེར་ཇི་ཙམ་རྩ་མེད་བཏང་ཡོད་པ་སོགས་བརྗོད་མི་ཐུབ། ད་སྐྱབས་མགོན་རིན་པོ་ཆེ་ངས་དངོས་ཡོད་ཀྱི་ལོ་རྒྱུས་ཤོད་སྐབས་ཟེར་ལ་ད་སྐྱབས་མགོན་རིན་པོ་ཆེ་དངོས་ཡོད་གནས་ཚུལ་གང་ཡོད་ཤོད་པའི་སྐབས་ལ་འདས་ཚིག་ཟེར་འདས་པའི་སྐབས་ད་འདས་པའི་ནང་གང་བྱུང་བ་དེ་འཇོག་དགོས་བྱུང་ཟེར་ལབ་རེད། ག་ཟེར་ལབ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཛད་རྣམ་ལྗགས་རྩོམ་གནང་བའི་སྐབས་ལ། བཙན་འཛུལ་དྲག་པོ་བྱུང་བྱས་ཡོང་ད་དགོན་པ་ཁག་ཚོས་དགོན་པ་མང་པོ་ཡོད་དེ་ཚོ་གི་གནས་སྟངས་ག་འདྲ་ཡོད་མེད་ཇི་ཙམ་རྩ་མེད་བཏང་ཡོད་མེད་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་ཐུབ་ཀྱི་མི་འདུག་ལབ། མཛད་རྣམ་དེ་ལྗགས་རྩོམ་གནང་བ་ག་རེ་ཟེར་བ་ད་62་ཡིན་གྱི་རེད་པ། དགོན་ཁག་ནང་ང་ཚོ་དགོན་པ་འདུག་དགོན་ཁག་ནང་ཁོ་རང་ཚོས་དགོས་མཁོ་བཟོ་མཁན་གྲྭ་རིགས་ལག་ཤེས་པ་ཡོད་ཅིང་ཟེར། དགོན་པ་དེ་ཚོ་ལ་དེང་སང་ནང་བཞིན་ཕྱི་རྒྱལ་ནས་སྦྱིན་བདག་ཡོད་མ་རེད་བ། སྔོན་མ་དགོན་པ་ཚོ་གི་སོ་སོ་གི་ཆོས་འཚོ་གོས་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན་དགོན་པ་ཚོས་རང་དགོས་མཁོ་བཟོ་མཁན་གྲྭ་པ་ཚོ་ལ་ད་ཟ་ཡག་དང་བཏུང་ཡག་དང་དེ་འདྲ་བཟོ་མཁན་དགོན་པ་ཁོ་རང་གི་ནང་ལ་ལག་ཤེས་བྱེད་མཁན་དེ་འདྲ་ད་ལག་པ་ལག་ཤེས་ཟེར་དུས་ང་ལྟ་བུ་མ་ཅིག་པ་ང་ལ་ག་ས་ཁ་ཤས་ཤིང་བཟོ་བཏང་མཁན་ཁ་ཤས་མདོར་བསྡུ་བ་ཡིན་ན་ལག་པའི་ལས་ཀ་བྱས་ནས་གང་བྱས་དགེ་འདུན་པའི་ཚོའི་འཚོ་བ་ལ་རོགས་པ་བྱེད་འཚོ་བ་ལ་རོགས་པ་བྱེད་དེ་འདྲ་ཡོད་རེད་ལབ་རེད། འགའ་ཤས་ནང་ཚོང་ཁང་ཀྱང་ཕྲན་བུ་བྱས། ད་དགེ་འདུན་པ་དགོན་པ་ཁ་ཤས་ནང་ལ་དགེ་འདུན་པ་དམངས་ཀྱི་དོན་དག་ལ་དགེ་འདུན་སྤྱི་ཡི་དོན་དག་ལ་ཚོང་དེ་ཕྲན་བུ་རྒྱག་མཁན་དེ་འདྲ་ཡང་ཡོད་རེད་ཟེར། སྒེར་དང་མདོ་མར་ད་དགོན་ད་ལྟ་དཔེར་ན་ང་ཚོ་སེ་ར་དང་འབྲས་སྤུངས་དགའ་ལྡན་དེ་ཚོ་ལ་དགོན་པའི་ཚོང་ཁང་འདུག་དེ་སྒེར་གྱི་མ་རེད་བ། དགོན་པ་སྤྱིའི་གི་རེད་བ། འོ་དེ་ནང་བཞིན་དགོན་པའི་གི་དོན་དག་ལ་ཚོང་རྒྱག་མཁན་དེ་འདྲ་ཡང་ཡོད་རེད་ལབ་རེད། དགོན་པ་འགའ་ཤས་ལ་ཆོས་གཞིས་ས་ཆ་ཆེན་པོ་ཡོད་ཅིང་དགོན་པ་ཁ་ཤས་ལ་བོད་ལ་ཆ་བཞག་ན་ཞིང་ཁ་བཏབ་ས་ཞིང་ཁ་དཔེ་མི་སྲིད་ཀྱི་རྒྱ་ཆེ་ཞིང་ས་རྒྱ་ཆེན་པོ་དེ་འདྲ་ཡོད་རེད་ལབ་རེད། འགའ་ཤས་ལ་མ་རྩ་སྦྱོར་འཇགས་བྱེད་མཁན་ཡོད་པ་རྣམས་མ་འཛུགས་ཀྱི་ཁེ་འབབ་ཡོང་ཐབས་བྱས། དགོན་པ་ཁ་ཤས་པེ་ཤག་གཡར་ནས་ པེ་ཤག་གཡར་ནས་དེའི་གི་མ་རྩ་དེའི་གི་སྐྱེད་འབབ་དེའི་སྐྱེད་པ་སྐྱེད་ཀ་དང་སྐྱེད་ཀ་ཟེར་ཊེག་སི་ཟེར་བ་ར་དེའི་སྐྱེད་ཀ་ལེན་ནས་ཡང་འོ་དེ་འདྲའི་ག་ཚོད་སྐྱེད་ཀ་ལེན་ནས་ཡང་དགོན་པའི་གི་འཚོ་བ་ལ་ཕན་ཐོགས་ཆེན་དེ་འདྲ་ཡོད་རེད་ལབ་རེད། ཁོང་ཚོ་སྒེར་ཁག་ནས་དད་འབུལ་ཞུ་མཁན་མང་པོ་ཡོད། དགོན་པ་ལ་དད་པའི་ཐོག་ནས་དགོན་པ་དེ་ཚོ་ལ་འབུལ་བ་ཕུལ་མཁན་མང་པོ་ཡོད་རེད་ལབ་རེད། འགའ་ཤས་ནས་དངུལ་སྐྱེལ་གཏོང་དང་ས་འགའ་ཤས་དགོན་པ་ཁ་ཤས་ནས་དཀའ་ངལ་དངུལ་གཡར་ནས་དེ་ལ་འཛའ་བླངས་ནས་དངུལ་སྐྱེལ་མཁན་དེ་འདྲ་ཡོད་རེད་ལབ་རེད། རེ་ཟུང་ནི་ངའི་འདོད་བློ་མི་འབབ་པའི་ཁེ་སྐྱེད་ཆེན་པོ་ལེན་མཁན་ཡང་ཡོད་ཟེར། དགོན་པ་ཁ་ཤས་ལ་སྐྱབས་མགོན་རིན་པོ་ཆེ་གི་འདོད་པ་དང་མ་མཐུན་པའི་གི་དཔེ་མི་སྐྱེད་ཀ་ཆེན་པོ་ཞེ་པོ་ལེན་མཁན་དེ་འདྲ་འདུག་དེ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་མ་སོང་གསུངས་རེད། སྤྱིར་བཏང་ཁོང་ཚོའི་དཔལ་འབྱོར་འཚོ་རྟེན་འདང་ངེས་མེད། སྤྱིར་བཏང་དགོན་པ་དེ་ཚོ་ལ་དཔལ་འབྱོར་གནས་སྟངས་སྔོན་མ་སྐྱོ་བོ་ཡོད་རེད་ལབ་རེད། མང་བ་ནི་འཚོ་ཐབས་གཞུང་ལ་བརྟེན་ནས་ཡོད། སྒང་ལ་ཡོད་པོ་ཏ་ལའི་འོག་ལ་མཛོད་ཡོད། དེ་ནང་ལ་དགོན་པ་ཁག་དང་དམག་མི་ཁག་སྤྲད་ཡག་གི་ཇ་དང་སྣམ་བུ་དང་དེ་འདྲ་ཡོད་ཁ་སང་གསུངས་སོང་། བྱས་ཙང་དགོན་པ་ཁོང་ཚོ་གི་དགོན་པ་ཁག་ལ་ཡོང་ཁུངས་ལྟེ་བར་ག་ཟེར་ན་བོད་གཞུང་གི་ཁོང་ཚོ་དག་ལ་བོད་གཞུང་གི་མདོ་དེ་མཛོད་ཁང་ནས་གཞུང་གི་འབྲུ་དང་ཀ་མདོ་འབྲུ་དང་ཇ་མར་ཇ་དང་མར་སྣམ་རིགས་དུག་ལོག་བཟོ་ཡག་གི་སྣམ་བུ་རིགས་ཅེས་སོགས་གསོག་ཉར་བྱས་ཡོད། གསོག་ཉར་བྱས་ཡོད་ཅིང་ལ་རོ་དེ་ས་ལ་ཉར་ཡོད་རེད། པོ་ཏ་འོག་ལ་འདུག་པ་ཁ་སང་འོག་དེ། དེ་ཚོ་ཡོང་ཁུངས་ནི་ས་རྫོང་གཞིས་ས་ཁུལ་སོ་སོའི་ཐོན་ཁུངས་ནི་ཁྲལ་འབབ་རེད། ད་དེ་ལྟ་བུ་བྱས་ཙང་དགོན་པ་ཁག་ལ་སྤྲད་ཡག་གི་ཟ་ཡག་བཏུང་ཡག་སྤྲད་ག་ས་ལ་ཡིན་ན་ང་ཚོ་བོད་མི་མང་ནས་ཚུར་ལ་དཔྱ་ཁྲལ་བསྡུ་ཡག་བསྡུས་ནས་ཁྲལ་བསྡུས་ནས་ག་ས་ཁ་ཤས་ལ་འབྲུ་ཁ་ཤས་ལ་ཞིང་པ་ནས་འབྲུ་བསྡུ། འབྲོག་པ་ནས་ག་ས་ད་མར་དང་ཕྱུར་ར་སོགས་པ་བསྡུས་ནས་དེ་ནས་གཞི་ནས་ཡང་ཕར་ནང་ལ་དགོན་པ་ཁག་གི་དེ་ག་ས་གྲྭ་བ་དེ་ཚོ་ལ་དགེ་འདུན་པ་དེ་ཚོ་ལ་ཕར་ལ་སྤྲོད་ཀྱི་ཡོད་རེད་ལབ་རེད། རྫོང་སོ་སོ་ནས་ཐོན་པའི་ཁྲལ་རེད། འོ་འདི་བར་དུ་བཞག་ཤོག་དེ་ཚང་མ་དེ་མཁྱེན་ཡོད་པའི་གི་རེ་བ་ཞུ་གི་ཡོད། གལ་སྲིད་མ་མཁྱེན་པ་ཡོད་པ་ཡིན་ན་ཚུར་ལ་བཀའ་འདྲི་གནང་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།